ག་འདྲ་ངོ་ཤེས་ངོ་རེད། ཁོ་སྔོན་མ་ཁོ་སྔོན་མ་སྙིང་རྗེ་དེ་སྔོན་མ་སྔོན་མ་ད་ལོ་ག་ཚོད་ལོ་ཀོ་རོ་ན་ག་དུས་ར་ཀོ་རོ་ན་ག་དུས་ངེད་ཀྱིས་ཁོ་ལ་རོགས་པ་བྱས་རེད། ཁོ་རྐང་པ་ཁ་རོག་རེད། རྐང་པ་ཏེས་མ་ད་རྐང་པ་གཏུབ་དགོས་ཁེལ་ཁོ་ཡ། ཨ་ནི་འོན་ཏེ་གི་ཨ་ནི་ཞལ་འདེབས་ངེད་ཀྱི་ཡུ་ཊུབ་ནས་ཞལ་འདེབས་སློང་ཨ་ནི་མི་ཞལ་འདེབས་ཡག་པོ་རག་རེད་ད་ཡ། तो मैं तो जाने वाला था, हिम्मत भी हार दिया था मैंने तो, लेकिन आपका सपोर्ट मिला है ना, तो बहुत अच्छा हुआ मेरे को। वही अभी ཨོ་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན་ཏེས་ཅིག་གར་ས་ཨི་མོ་ཤི་ནལ་ཚོར་རུ་བྱས་ཡོད་ག་ཅིན་ལབ་ན། ལོ་བཞིའི་གོང་ལ་སྔོན་མ་ལོག་ཌའུན་གྱི་དུས་ཚོད་དེ་ལ་ག་ཆར་ལབ་ན་ང་ཚོ་གཞིས་ཆགས་ཀྱི་གཡས་གཡོན་ལ་གྲོང་གསེབ་ཅིག་གི་རྒྱ་གར་གྲོང་གསེབ་ལ་ཡིན་རོ། རྒྱ་གར་གྲོང་གསེབ་ཀྱི་མི་ཅིག་ལ་བར་ཆད་ཤུགས་ཆེན་པོ་ཅིག་འཕྲད་རེད་རོ། བར་ཆད་ག་རེ་འགྲོ་རེད་ལབ་ན། ཁོ་རང་དེ་རོཌ་ཨེག་སི་ཌེན་ཆགས། ཨ་ནི་རྐང་པ་དེ་རྐང་པ་གཏུབ་དགོས་ཁེལ་གྱི་རེད་འགྲོ་ལབ་འདྲ་བྱས་ནས་ཡོད། ཊེག་ཊར་མཉམ་དུ་དུས་དུང་ཁ་འགྲོ་རྒྱབ་འདྲ་བྱས་ཀྱི་རོ། ཨ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད། ཨ་ནི་ད་ག་ནང་བཞིན་ད་འདི་འདིའི་དུས་ཚོད་ལ་ངས་ཅིག་སྤུན་ཀྱག་ཆུང་བ་པོ་ཡོད་རོ། རྟ་མགྲིན་ཁྲོ་རྒྱལ་ཁོ་རང་གི་ཡུ་ཊུབ་ཅེ་ནལ་དེ་བརྒྱུད་ནས་རོ། ཡུ་ཊུབ་ཀྱི་བརྙན་ཐུང་གི་བརྒྱུད་ལམ་གྱི་བརྒྱུད་ནས་ཨ་ནི་ཁོ་རང་གི་དེ་ང་ཚོ་བོད་མི་རྣམས་ལ་རོགས་པ་སློང་རེད་རོ། ཁོ་རང་གི་རྐང་པ་གཤག་བཅོས་བྱས། ཨ་ནི་དེ་གཅིག་པུ་མ་གཏོགས་ཁོ་རང་གི་ད་ཁ་ལོར་ད། དོ་བདག་གིས་ད་དྲུང་དུ་བཤད་ན་རོ་སྙིང་རྗེ་ད་དེ་ཨིན་འདྲས་རྐྱེན་ངན་བར་ཆད་འཕྲད་དུས་རོ། གཅིག་ག་ལ་ལོག་ཌའུན་ཆགས་ཡོད་དུས་ཚོད་ལ་ཁོ་ལ་སྐྱེ་དམན་དང་ངོ་ལ་ཁོ་སྔོན་མ་དེ་སྐྲ་བཞར་མཁན་རེད་དོ། ཨ་ནི་ཁ་ཆ་ཆ་ལ་ད་ཁོ་རང་རྐང་པ་མེད་པ་ཆགས་དུས་ཨ་ནི་རྐང་པ་མེད་པ་ལ་ནི་ད་རྐང་པ་ད་གཏུབ་དགོས་ཁེལ་གྱི་རེད་འགྲོ་ལབ་ཡིན་ཟེར་ཡ། ནང་ལོགས་ལ་ལྕགས་བླུག་དགོས་ཁེལ་གྱི་རེད། ཡང་མིན་ན་དུས་ཚོད་ཏག་ཏག་ལ་གཤག་བཅོས་མ་བྱས་ན་རྐང་པ་དེ་གཏུབ་དགོས་ཁེལ་གྱི་རེད་ལབ་དུས་ཨ་སྙིང་རྗེ་ཁོ་རང་རྐང་པ་ནད་པ་ཆགས་བསྡད་དུས་ཡ། ཨ་ནི་སུ་ཁོ་རང་ལ་སྐྱེ་དམན་ཅིག་ཡོད་ས་རེད་རོ། སྐྱེ་དམན་དེ་གིས་དབྱུང་ནས་འགྲོ་ཟེར་རོ། འདི་དུས་ཚོད་འདི་སྡུག་ཅག་ལ་རོ། ཨ་ནི་སུ་གང་ཅིག་ལྟ་མཁན་མེད་དུས་ཨ་ནི་ཁོ་རང་གི་དུས་ང་ཚོ་གཞིས་ཆགས་ཀྱི་གཞུང་དང་དེ་ཚོ་ལ་འབྲེལ་བ་བྱེད་ཡིན་འདི་ཡ་བྱེད་མ་བྱེད་རོ། ཨ་ནི་ང་རང་སྤུན་ཀྱག་ཆུང་བ་བུ་གིས་ད་དུས་ཚོད་རོགས་པ་བྱེད་ཐུབ་རེད་ཡ། ཁོ་རང་རོགས་པ་བྱེད་ཐུབ། ཨ་ནི་ད་ང་འདི་བརྙན་ཐུང་ལྟ་ཡི་རོ། འདི་ཧང་སང་ད་གཏིང་ཟབ་པོ་འགྲོ་ད་ལྟ་མེད་དྲང་པོ་ཤོད་རོ། ཡིན་ནའི་ད་ག་ཆ་སི་ལ་ད། ང་འདི་ཚོང་གི་ས་སླེབས་རོ། ཨ་ནི་ཁོ་རང་སྙིང་རྗེ་ང་ལ་ཨོ་བཀྲ་ཤིས་བདེ་ལེགས་འགྲོ་ལབ་ས། འདྲ་འགྲོ་ལ་ཁོ་ང་ངོ་ཡག་པོ་ཤེས་ཀྱི་འདུག་ར། ངས་ཅིག་སྤུན་ཀྱག་ཆུང་བ་བརྒྱུད་ནས་ངོ་ཤེས་ཀྱི་ཡོད་ས་རེད་ཡ། ཨ་ནི་སྙིང་རྗེ་ང་ལ་དགའ་དགའ་ད་ཁོ་ཅིག་འདུག་ང་ནི་ཁོ་རིག་ཁོ་རང་ཉུང་མེད་རོ། ཨ་ནི་ཁོ་རང་གི་ཡ། ཁོ་རང་གི་སྙིང་རྗེ་ང་ལ་དགའ་ད་ཁོ་ཆེ་འདྲ་བྱས་ནས་སྐད་ཆ་བཤད་ལུས་འདུག་ར། ཨ་ལ་ང་ཁྱེད་སུའི་ངོ་ཤེས་མ་སོང་ལ་ར་སྙིང་རྗེ། རྐང་པ་དེ་སྐྱོགས་སྐྱོགས་འགྲོ་འདུག་ར། ང་འདི་ཡིན་ལ་ཁྱེད་སྤུན་ཀྱག་ཆུང་བའི་ཉི་མ་ང་ལ་རོགས་པ་བྱེད་ཉེ་ཅོ། ང་ཁོ་མཐོང་བ་དང་བས་ཁོ་རང་མིག་ཆུ་ཤོར་འགྲོ་བྱེད་ཅིག་ཨི་མོ་ཤི་ནལ་ཆགས་ཡ་ཅོ་དངོས་གནས་ཡིན་ད་ར། ཨ་ནི་སེམས་པ་དགའ་ཟེར་ད་ད་ལྟ་ཁོ་རྐང་པ་ཁ་ཐུག་བས་ང་ཚོ་མི་དཀྱུས་མ་འགྲོ་ད་འགྲོ་ཡ་མི་འདུག་ར། སྙིང་རྗེ་ཁོ་སྒུར་སྒུར་ཕྱིན་འགྲོ་འདུག་ཏིས་ཅིག་དཀའ་ལས་ཡོད་ཀྱི་འགྲོ་འདུག་ར། ཡིན་པ་ཡིན་ན་ད་རྐང་པ་འདི་གཏུབ་དགོས་ཁེལ་ཡོད་མ་ར། ཨ་ནི་གཤག་བཅོས་ཆ་ཚང་ཡག་པོ་གྲུབ་ཤག་ར། ནང་ལོགས་ལ་ལྕགས་རོཌ་འགའ་རེ་རེད་ཟེར་བ། ཨ་ནི་ཚང་མ་ད་ང་ཚོ་བོད་མི་རྣམས་ཀྱི་བཀའ་དྲིན་ཡིན་ལབ་འདུག་ར། ཨ་ནི་དམིགས་བསལ་གྱི་ད་ངས་ཅིག་སྤུན་ཀྱག་ཆུང་བ་བུ་གིས་རོགས་པ་བྱས་ཡོད་ར། འོན་ཏེ་ཁོ་རང་གཉིས་ཅིག་ཅེས་དྲན་པ་བྱས་མི་འདུག་ཨ་ནི་ད་ངས་ཁ་ད་རིང་བརྙན་ཐུང་གི་ག་རེ་སྟོན་དགོས་དྲན་སོང་ན་ཁོ་རང་གཉིས་ད་དང་པོ་ཐུག་ར། ང་བི་ཌིའོ་ཀོལ་བྱེད་དུས་ད་ནི་ཁོ་ཏག་ཏག་ལ་ང་མཉམ་པོ་འགྲོ་བསྡད་འདུག་ར། ངས་ཁོ་སྐད་བཏང་བའི་བསྡད་ཤོད་ད་ལས་ར། ངས་བའི་མཉམ་དུ་སྐད་ཆ་བཤད་ལས་ར། ཨ་ནི་ཁོ་རང་སྐད་ཆ་བཤད་གི་སྟོན་འོ་ཁྱེད་རང་ཚོ་གྲོགས་ཆེན་པོ་ཡོད་རེ་བ་ཡོད། तो मैं तो जाने वाला था, हिम्मत भी हार दिया था मैंने तो, लेकिन आपका सपोर्ट मिला है ना, तो बहुत अच्छा हुआ मेरे को। वही अभी सबसे अच्छा अभी ये करना है, अभी पूरा काम वगैरह अच्छा करो, दारू वगैरह पीते नहीं ना? नहीं, नहीं, हम तो वो छोड़ दिया, पीता नहीं हूँ। हाँ, हाँ, वैसे ही अच्छा, सिर्फ अच्छा खैनी खाता है, अच्छा काम बस। करो। हाँ, वो तो अभी, वो तो छोड़ नहीं सकेगा। हाँ, ये खैनी खाता है, खराबी नहीं खाता है, बस। अभी कहाँ है अभी आप? अभी विदेश में, फ्रांस। फ्रांस में। फ्रांस में है। अभी आपका कल परसों मैं याद किया, भैया को बोला मेरे को वीडियो दो, बोला वो पुराना वाला। मेरे को आपका यूट्यूब मालूम नहीं था ना नाम। हाँ, अभी थोड़ा मेरा ये ब्रेक है, ब्रेक अभी। ཁྱེད་རང་ཉི་མ་ཡུ་ཊུབ་བཟོས་པ་བི་ཌིའོ་རྙིང་པ་བཟོས་པ་འོན་ཏེ་ཁོ་སྙིང་རྗེ་ལྟ་ངན་འཁྲུག་འདུག་ལ་སོ། ཁོ་རང་སྙིང་རྗེ་རྐང་པ། पुराना वाला देख रहे। पूछो ना मेरा, हाँ, उसको पूछो। क्यों दो डाला है क्या? हमारा का नहीं। पूरा ठीक ठाक है ना घर पे? सब ठीक है भैया, दूसरा शादी भी किया। अच्छा। पहला तो चला गया था वो, हाँ, अभी दूसरा शादी किया। उसको भी इधर लाया हूँ साथ में। हाँ, किमें और गए? अच्छा। इधर खाना वाना बनाने के लिए, दुकान में बैठने के लिए लाया हूँ। तो शादी को कितना हो गया अभी? अभी शादी हो गया, 2 साल हो गया। फिर बच्चा है? अब बच्चा नहीं है। अच्छा, अच्छा, ठीक है, कोई बात नहीं। फिर ख्याल रखो अपना, है ना? हाँ, हाँ भैया, बिल्कुल, बिल्कुल। आपका नाम क्या है? मैं भूल गया। नरेंद्र। नरेंद्र སྙིང་རྗེ། नरेंद्र སྙིང་རྗེ། ཁོ་སྔོན་མ་རོགས་པ་བྱེད་རོགས་དམ་ནས་ཡོང་དེ་སྙིང་རྗེ། ठीक है भैया, फिर अभी दुकान बंद करने का टाइम हो गया। Okay, bye. ठीक है, good night. Good night. ག་འདྲ་ངོ་ཤེས་ངོ་རེད། ཁོ་སྔོན་མ་སྙིང་རྗེ་དེ་སྔོན་མ་སྔོན་མ་ད་ལོ་ག་ཚོད་ལོ་ཀོ་རོ་ན་ག་དུས་ར། ཀོ་རོ་ན་ག་དུས་ངེད་ཀྱིས་ཁོ་ལ་རོགས་པ་བྱས་རེད། ཁོ་རྐང་པ་ག་རེ་རེད། རྐང་པ་ཏོག་ཙམ་མ་གཏོགས་རྐང་པ་གཏུབ་དགོས་ཁེལ་ཁོ་ཡ། ཨ་ནི་འོན་ཏེ་གི་ཨ་ནི་ཞལ་འདེབས་ངེད་ཀྱི་ཡུ་ཊུབ་ནས་ཞལ་འདེབས་སློང་། ཨ་ནི་མི་ཞལ་འདེབས་ཡག་པོ་རག་རེད་ད་ཡ། ཡག་པོ་མིན་ཡང་འབུམ་མང་པོ་རོ་མ་རེད་ད། ཁོ་རང་ཨོ་པ་རེ་ཤན་བྱས་པའི་སྤུ་གུ་ར་ཞལ་འདེབས་ཡག་པོ་རག་རེད་ཡ། ཨ་ནི་ཁོ་རྐང་པ་ཐར་རེད་ཡ། གཞན་པ་རྐང་པ་གཏུབ་དགོས་ཁེལ་ལ་ད་ཌོག་ཊར་གི་ཡ་ཁོ་ཡ། ནང་ལོགས་པུ་ར་མཐོང་ཞེ་ན་ཚ་པོ་ད་ཨ་ནི་འདི་དུས་ཡ། ཨ་ནི་ཞལ་འདེབས་འདི་ཚོ་རག་བྱས་ནས་ཁོ་རྐང་པ་ཐར་རེད་ཡ། ད་འོན་ཏེ་གི་ཁོ་ད་ལྟ་ང་འོན་ཏེ་སྐད་ཆ་བཤད་དེར་ཁོ་ང་ཚོ་འོན་ཏེ་ལ་ས་ཡ། ང་ད་ཁོ་གདོང་ཡ་དྲང་པོ་ཅིག་ཤི་ཏེ་ས་ཡ། རེད་སྙིང་རྗེ། ཁོ་ཁ་ས་འདིར་ལེན་ལེགས་དོ། ཁྱོད་རང་ག་བ་འགྲོ་རེད། ད་ལྟ་ང་གཉིས་སྐད་ཆ་རུ་བཤད་དེ་ར་ཨ་ནི་ཁོ་སླེབས་ས་ཏག་ཏག་སྙིང་རྗེ་དཔེ་ཁ་ལོར་ད་ཐུགས་རྗེ་ཆེ་ལན་ཡ། ཁྱོད་ཀྱི་སྲོག་སྐྱབས་སུ་འགྲོ་ལོར་ད། ཁྱོད་ལ། अबे, चाय क्या? नहीं, सही में बोल रहे हैं। འདི་ག་རེ། ཡ། ད་ང་ཚོ་འདི་ཚོང་སྒོ་རྒྱག་ས། ད་དེ་ང་ཚོ་དེ་རིང་ང་ཚོ་སྲུ་མོ་ཆེ། ཨ་མ་ཆེ་ར། པ་ཏི་རེད་ལེ་ར། ཚོ་ཤིང་ཡ་ཆེ་དེ་ཀ་ལ་དོ། ནི་དེ་ང་ཚོ་གི་ད་འདི་རེད། ཨིན་གྱི་ཆུང་རེད། ད་ཨ་ནི་ང་ཚོ་ད་རེས་ད་གནམ་གཤིས་ཡག་པོ་གྲང་སོང་། ཨ་ནི་ད་དེ་ཁ་ལག་དེ་ཟ་དེ་སུ་རེད། ཚུལ་ཁྲིམས་རྒྱ་ཡིན་གྱི་ཚུལ་ཁྲིམས་རྒྱ་ཚང་ད་ང་ཚོ་དེ་མི་ར་ལས་ཤི་ཡ་རེད། སན་དིབ་རེད། ཨ་ནི་ཁོ་མིང་ག་རེ། སུ་བྷ་ཤ་རེད། སུ་བྷ་ཤ་དང་སན་དིབ། ཡ་ནི་བརྙན་ཐུང་དང་ཙམ་ཡིན་བསམ་བློ་ཟེར་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། པཱ་ལགས་སུ་ཡིན་པས། ཁྱེད་སུ་བཟོ་རེད། ཀྱེ། ཞིམ་པོ་ཞིག་ཏུ་ཀུན་སྤྱོད་སུམ་དེ། པཱ་ལགས་ནི་ཁྱེད་སུ་བཟོ་རེད། ད་རང་མ་ཀྱེ་པཱ་ལགས་ད་ཤེས་མ་ས་ཤེས་བྱ་ཞིག་ད་ཡིན་ཤེས་ཡ།